བོད་ཀྱི་དམངས་ཁྲོད་དུ་བཤད་སྲོལ་འདི་འདྲ་ཞིག་ཡོད་དེ། སྟོང་ལྡེབ་གཅིག་བྲིས་ནས་ཆུ་ལ་བསྐུར། སྟོང་ལྡེབ་གཅིག་བྲིས་ནས་མེ་ལ་བསྲེགས། སྟོང་ལྡེབ་གཅིག་བྲིས་ནས་རླུང་ལ་བསྐུར་བའི་རྗེས་སུ། སྟོང་ལྡེབ་གཅིག་བྲིས་ནས་དགེ་རྒན་ལ་འབུལ་ཞེས། བོད་ཀྱི་བྲིས་པ་ཡག་པོ་ཞིག་ཡོང་དགོས་ན་ཡུན་རིང་ལ་སྦྱོང་བརྡར་དང་འབད་བརྩོན་བྱ་དགོས། ཉེ་བའི་ལོ་ཤས་རིང་དུ་ས་ཁུལ་སོ་སོ་ནས་བོད་ཀྱི་ཡིག་གཟུགས་ལ་དོ་སྣང་བྱེད་མཁན་སྔར་ལས་ཇེ་མང་དང་། བོད་ཀྱི་ཡིག་གཟུགས་སྒྱུ་རྩལ་ཡང་ཡར་རྒྱས་གོང་འཕེལ་འགྲོ་བཞིན་འདུག། ཤར་འཛམ་ཐང་ནི་སྔར་ནས་ཡིག་གཟུགས་མཁས་ཅན་མང་པོ་འཁྲུངས་མྱོང་བའི་ས་ཆ་ཞིག་རེད་ལ། དེང་སང་ཡང་གནས་འདི་ན་བྲིས་ཀྱི་སྒྱུ་རྩལ་ལ་མཐོང་ཆེན་པོ་གནང་བཞིན་འདུག། དེ་རིང་ང་ཚོ་ཆེད་དུ་སི་ཁྲོན་ཞིང་ཆེན་རྔ་བ་ཁུལ་འཛམ་ཐང་རྫོང་ཛམ་བྷ་ལ་ཐོན་ལས་གླིང་གི་ཡིག་གཟུགས་སྒྱུ་སྦྱོང་ཁང་དུ་སོང་ནས། བྲིས་པ་དཔལ་འཕེལ་དང་བསམ་གྲུབ་གཉིས་དང་མཉམ་དུ་ཛམ་བྷ་ལའི་ཡིག་གཟུགས་སྐོར་ནས་ཁ་བརྡ་བྱེད་ཀྱི་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་འཛམ་ཐང་རྫོང་འཛམ་ཐང་ཛམ་བྷ་ལ་ཡི་ཐོན་ལས་གླིང་གི་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་སྦྱོང་ལྟེ་གནས་ན་ཡོད། ཁྱེད་རྣམ་པ་གཉིས་ཀ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་འཛམ་ཐང་ལ་སླེབས་དུས་ལ་རིག་གནས་སྒྱུ་རྩལ་མང་པོ་མཇལ་རྒྱུ་བྱུང་རེད། རེད་རེད་རེད། དེ་ནས་ང་ཚོ་བྱམས་པའི་ཁ་བརྡ་ཡིན་ན་སྔོན་ཆད་བོད་ཀྱི་ཡིག་གཟུགས་ཀྱི་སྐོར་ནས་ལྷ་ས་ནས་ཡིན་ན་འདྲ། ཆབ་མདོ་ནས་ཡིན་ན་འདྲ། སྡེ་དགེ་ནས་ཡིན་ན་འདྲ། ཁྲིན་ཏུའུ་ནས་ཡིན་ན་འདྲ། ད་དཀར་མཛེས་དེ་ཚོ་ས་དང་མགོ་ལོག་དེ་ཚོ་ས་ཆ་ནས་ཡིག་གཟུགས་ཀྱི་སྐོར་ལ་ལེ་ཚན་མང་པོ་ལེན་མྱོང་། རེད་རེད་རེད། དེ་ནས་ཡིག་གཟུགས་ཀྱི་དེ་ནས་ལེ་ཚན་ལེན་འོང་དུས་ལ་རྒྱ་ཆེ་བའི་གཟིགས་མོ་བ་ཚོ་དགའ་པོ་བྱེད་ཀྱི་འདུག། རེད། གཅིག་ན་ཡིག་གཟུགས་ཀྱི་རྒྱ་ལ་སྒྲུང་མང་པོ་ཡོད་རེད། གཉིས་ན་ཡིག་གཟུགས་དེ་ལྟ་ན་མིག་ལ་མཛེས་རེད། རེད། དེ་ཁོ་ཚོ་ཟེར་ལ་ལ་གི་ཟེར་ནས། ཡི་གེ་ལ་ཡིག་གཟུགས་ལ་དེ་ནས་ང་ཚོ་གཏན་ནས་འདེམས་མ་ཤེས་ན་ཡང་། ཨ་ཡེ་བོད་ཀྱི་ཡི་གེ་དེ་ཕར་ལྟ་ས་ལ་སེམས་ལ་སེམས་སྐྱིད་པོ་གི། སེམས་ལ་སྤྲོ་བ་ན་དེ་ན་ཡོད་གི་ཟེར་དེ་ནས་ཟེར་གི་འདུག་ཨ། རེད་རེད་རེད། དེ་ད་གོང་དུ་ང་ཚོ་གི་འདི་ན་བཙལ་དུ་བྱས་ན། འདི་ན་དགའ་བྲིས་དགའ་བྲིས་ཟེར་ནི་རེད་ཟེར། ངས་བསམ་ན། ཐང་ཀ་བྲིས་དུས་སྐར་མ་དགའ་བྲིས་ཟེར་བཞིན་མི་སྲིད། འོ་ཡི་ཡིག་གཟུགས་ལ་དགའ་བྲིས་ཟེར་གྱི་ཞིག་ཡོད་ཀྱི་རེད་དྲན། དེ་ག་འདྲ་ཞིག་རྒན་ལགས་ངོ་སྤྲོད་ཀྱི་འདུག། འོ་དེ་གི་དེ་དགའ་བྲིས་ཟེར་གི་འདུག་སྐྱོ་བ་འདི། ཕྱི་ན་དགའ་བྲིས་ཟེར་ནི་གི་ད་ག་ས་གང་ན་དེ་གི་ཡིག་གཟུགས་ཀྱི་ཐོག་ནས་ན་ཡང་ཡོད་གི། ལགས་སོ། ཐང་ཀ་རྐྱང་བ་ཙམ་མ་རེད། མ་རེད། ད་ང་ཚོའི་གནས་ནས་དེ་གི་དགའ་བྲིས་ཟེར་གི་འདུག་སྐྱོ་བ་འདི་དེ་ཡང་ནས་ན་དེ་གི་གསང་བ་དགོན་པ་དང་ཆོས་རྗེ་དགོན་པ་ཚེས་བཅུ་དགོན་པ་དེ་གདན་ཐོག་གཅིག་ན་དེ་གི་སྒར་ཁག་གསུམ་ཡོད་ནི་རེད་མོ། སྒར་གསུམ་འདྲ་ཞིག། འོ་སྒར་གསུམ་འདྲ། ལགས་སོ། སྒར་ཁག་གསུམ་ཟེར་ནི་གི་ད་སྒར་ཁག་གསུམ་ཡོད་ནི་རེད། འོ་ད་དེ་མངའ་ཁོངས་ཟེར་དགོས་ནི་རེད། ད་འདི་ནས་ངེད་ཅག་གི་དེ་གི་ད་བྲི་གི་ཡོད་ནི་བོ་ཡིག་གཟུགས་དེ་གི་ད་ཡང་སྣ་ཁ་ཆ་རེ་ཡོད་གི་རེད། འོ་ད་དེ་ལ་དེ་གི་ད་ཁྱབ་བྱེད་གི་དེ་གི་དགའ་བྲིས་ཟེར་ནི་གི་ད་དེ་འདྲ་བཏགས་ཡོད་ནི། ཤེས་གི་མེད། འོ་སྤྱི་མྱིང་འདྲ། ལུང་པ་གི་མིང་དེ་ཕར། འོ་ཡ། སྤྱིར་བཏང་གི་དེ་གི་ད་ཡིག་གཟུགས་གང་དང་གང་ཡིན་ན་ཅིག་དེ་གི་ས་མྱིང་དེའི་ངོས་ནས་དེ་གི་བཏགས་ཀྱི་འདྲ། ཡང་ན་དེ་གི་ཡིག་གཟུགས་ཁུར་གི་ངོ་བོའི་ངོས་ནས་དེ་གི་ད་ཅིག་བཏགས་ཀྱི་འདྲ། དེ་ནི་དེ་གི་བཤད་ཚུལ་མང་ང་བཟོ་གི་མོ། དེ་རེད་དེ་རེད། ད་ཅིག་དེ་གི་ད་ན་ས་བྲིས་ཟེར་གྱི་མོ། དེ་གི་ས་ངན་ད་འཛིན། སྡེ་ནང་ས་བྲིས་ཟེར། འོ་སྡེ་ནང་ས་བྲིས་ཟེར། སྤྱིར་བཏང་གི་དེ་གི་ད་ས་བྲིས་ཟེར་གྱི་ད་དེ་གི་ས་ངན་ཟེར་ས་དེ་ནི། ས་ངན་ཟེར་གྱི་ས་ཆ་དེ་ནས་བྲིས་ཀྱི་ས་བྲིས། ད་འབྲི་ས་འདྲ་ཟིག་ག་མཚོན་ན་དེ་གི་ཅིག་ཡང་ད་ཅིག་ཡིག་ཐོག་ད་རིག་ནི་མིན་གོ། ད་ན་ཅིག་ངག་རྒྱུན་འདྲ་འདྲ་དེ་མ་ཡིན་ཙི་གི་ན་ད་ཅིག་བྲིས་རྣམས་ཀྱི་ནང་གི་ཆེས་ཡག་ཤོས་རེད་འདྲ། ད་ཅིག་རང་རང་སོ་སོའི་གྲུབ་པ་སོ་སོ་ཟིན་ན་ཡིག་གཟུགས་སྣ་ཁ་ཆ་རེ་ཤེས་ན། ཡིན་ན་ཡང་ན་དེ་གི་རང་ཉིད་ཀྱི་དེ་གི་ཅིག་ཆེས་བྲིས་བསམ་སྐྱོ། ད་ཅིག་དེ་གི་འགྲེམས་སྟོན་ཡིན་ན་ཆོག་གི། ཅིག་གཞན་ཟིག་ག་དེ་གི་ཡ་ར་ཅིག་མཆོད་པ་ཕུལ་གྱི་ན་ཆོག་གི། དེ་གི་གྲོགས་པོ་ཟིག་ག་སྦྱིན་གྱི་ན་ཆོག་གི་རེད། ལེགས་སྐྱེས་ཟིན་ན་གང་ཆེ་ད་ཡང་རང་རང་གི་དེ་གི་ཆེས་གྲུབ་བསམ་སྐྱོ་བོ་འདི་དེ་གི་འབྲི་ས། འབྲི་ས་ཡིན་ནི་རེད། འོ་ཡ། བྲིས་རྣམས་ཀྱི་ནང་གི་ཅིག་ཚ་བོ། ང་ཅག་གི་དེ་ཟེར་སྲོལ་ཡོད་ན་རེད། རེད་རེད་རེད། ཡ། ད་མི་ཤ་གི་ནང་གི་ད་མི་རྣམས་ཀྱི་དེ་གི་ཚ་བོ་རང་བདག་གི་ཚ་བོ་འདི་གཅིག་ནི་རེད་མོ། འོ་དེའི་ཚིག་འདྲ་བོ་གི་དེ་གི་བྲིས་རྣམས་ཀྱི་ནང་གི་ཚ་བོ་འདྲ་བོ་ཅིག་ཆེས་གྲུབ་བསམ་གྱི་འདྲ་བོ། ནམ་རྒྱུན་དེ་གི་ད་བཀོལ་སྤྱོད་ལས་བསམ་གྱི་འདྲ་བོ་ཡིན་ནི་གི། ད་དེ་གི་འབྲི་ཚ་རེད་ན་དེ་མ་ཡང་དེ་གི་ད་བཤད་ཚུལ་ཡོད་གི། ད་དེ་བཤད་ཚུལ་ཙམ་རེད། རེད། ད་ཅིག་དེ་ཡང་དེ་གི་ད་རག་བཤད་པ་རྒྱག་ན་ཡང་དེ་གི་ད་ཡིན་མིན་ཅི་རིགས་ཡིན་གྱི་རེད། དེ་སྔར་གི་ཡང་དེ་གི་ད་དོགས་པ་འདྲ་བཟོ་གི། རེད་རེད་རེད། ཡིག་ཐོག་བ་ཅིག་ད་ཡིག་ཐོག་གི་ཐོག་ནས་ཨམ་བ་ར་གཏམ་འདྲ་ཞིབ་ཀྱི་འདྲ་རེད། ཞབས་ཀྱི་རེད། འོ་ཡ། གི་གི་རེད་ཡོད་མ་རེད། འོ་ཡ། བྲིས་རྣམས་ཀྱི་ཚ་བོ་ཡིན་ན་དེ་གི་གི་གི་རེད་གོ་གི་རེད། རེད་རེད། འོ་ད་རེད། དེ་ཚིག་འདྲ་ཟེར་གོ་གི། ད་དེ་བཤད་ཚུལ་ངག་རྒྱུན་དེ་མི་ཡོད་གི། དེ་མོ་འདྲ་རེད་དེ་དེ་གི། རེད་རེད་རེད། ངོ་མ་རེད། ངོ་མ་རེད། ངོ་ལ་ལ་ལ་ཡིག་དཀར་དོ་ཡིག་ནག་ཟེར་གྱི་དོ། དབུ་ཅན་དང་དབུ་མེད་ཟེར་གྱི་འདུག་མགོ་ཡས་མས་ཙམ་ཞིག་བཤད་ཡོད་འདྲ། ཨོ་དེ་རེད་དེ་རེད་དེ། ཨོ་རེད་རེད། ད་ཡིག་གཟུགས་ལ་མིང་འདྲ་མི་འདྲ་བཏགས་སོང་། ཨོ་རེད་རེད་རེད། ད་ལྟ་རེད་ད་ལྟ་ཨོ་རེད་རེད། དེ་གི་ད་དེ་ཡིག་ནག་ང་ཅག་ཡོད་ཁ་མེད་ཅང་བོ་གཟབ་ཟེར། དེ་གི་ད་དབུ་ཅན་ཅང་བོ་ཤར་ཟེར་རེད་ནི་གི་ད་དེ་ཟེར་གོ་གི་ན། ལགས་སོ། གཟབ་དེ་ལ་ནང་རྩིས་གི་དེ་གི་ཡང་ཅིག་དེ་གི་ཚིག་རིང་ཚིག་ཐུང་རེད་ནི་གི་ད་ནི་དེ་གི་མང་ང་མང་ང་འཆིག་རེད། ད་དེ་གི་འདྲེན་འཆིག་ཟེར་གྱི་འདྲ་དེ་མི་གི་དེ་གི་ད་མང་ང་མང་ང་ཞུ། ད་གཞུང་བྲིས་ཟེར་གོ་གི། གཞུང་བྲིས་དེ་ཡང་དེ་གི་རྒྱང་གི་ན་ཁ་གི་གོ་རིམ་དུ་འགྱུར་གོ། ད་སྔོན་མ་ཡིན་ཚེ་གི་དེ་གི་ད་ཚིག་རིང་། དེ་ནི་དེ་གི་ཚིག་ཐུང་། འོ་དེ་གི་ད་ཚིག་ཆུང་། དེ་གི་ཚིག་མ་འཆིག་དེ་གི་འཆིག་རིས། དེ་གི་འདྲེན་འཆིག་འཆིག་ཆེན་ཅང་པོ། དེ་གི་གོ་རིམ་ནང་ལྟར་མ་འགྱུར་ཡིན་དེ་གི་ད་ན་ད་དབུས་གཙང་ས་དེ་གོ་ནི་ར། རེད། ལྷ་ས་ཕྱོགས་ས་དེ་དགེ་རྒན་རྣམ་པས་དེ་གི་ད་ཅིག་གོ་རིམ་དུ་མ་བརྒྱུད་དེ་འདི་གི་ད་ནི་ཅིག་ཕྱི་མ་གང་ཡིན་ན་དེ་གི་ད་ཅིག་ཚིག་ཐུང་འདྲ་འདྲ་དེ་གི་འདྲེན་འཆིག་འདྲ་འདྲ་དེ་མོ་ཞག་རྩབ་ཀྱི་ཟང་མ་རེད། དེ་འབྲི་ཚ་དེ་ཚ་བོ་ཡིན་ན་ཕ་ཤེས་དེ་ཚུལ་རིང་དེ་ཨ་ ཨ་མྱེས་ཡིན་ས་རེད་གོ། དང་པོ་སྦྱོང་བ་དེ་ལྷ་ས་ནས་མང་ཆེ་ཤོས་དེ་ཚིག་རིས་དང་པོ་སྦྱོང་གི་རེད། ཚིག་རིས་དང་པོ་སྦྱང་གི། གཞུང་བྲིས་སྦྱང་ནས་ཡོང་གི། ད་གཞུང་བྲིས་ཟེར་གོ་གི། དེ་ནས་དེ་གི་ད་ཆེས་ཐོག་མར་སྦྱང་རྒྱུ་བོ་ད་ཚིག་རིང་རེད་གོ། དེར་སྦྱང་རྒྱུ་ཟེར་གི། རེད་རེད། རིམ་གྱིས་རིམ་གྱིས་གོ་རིམ་ནང་ལྟར་འགྱོ་རྒྱུ་ཟེར། འབྲུ་ཚ་དང་པོ་སྦྱོང་ཉན་བྱས་ས་མ་རེད། འབྲུ་ཚ་དང་པོ་སྦྱང་ཚིག་གི་འབྲུ་ཚ་ནི་བྲིས་གི་དཀྲུག་ཤིང་ཡིན་ཟེར། དཀྲུག་ཤིང་ཡིན་ཟེར། བྲིས་རྣམས་ཀྱི་དཀྲུག་ཤིང་ཡིན་ཟེར། རེད་རེད་རེད། དེ་གི་ད་འབྲུ་ཚ་སྦྱང་ངེ་བཞག་ཚིག་གི་བྲིས་གཞན་པ་ཐོག་མར་འབྲུ་ཚ་སྦྱང་ཚིག་གི་བྲིས་གཞན་པ་གནོད་ནི་འདྲ་དེ་མ་ཟེར། རེད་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 རེད། དེ་གི་ད་ནི་ཅིག་ཚིག་རིང་འདི་བྲིས་རྣམས་ཀྱི་གཞུང་ཤིང་ཡིན་ཟེར། ཨོ་ཡ། ད་རྨང་གཞི་འདྲ་བོ། རྨང་གཞི་འདྲ། རེད་རེད་རེད་རེད། ལགས་སོ་ལགས་སོ། ད་ཡིག་གཟུགས་གཅིག་ལ་དགའ་བྲིས་དགའ་བྲིས་ཟེར་རེད། ད་ངས་ཧ་གོ་དེ་རེད། རེད་རེད་རེད་རེད། ཏག་ཏག་རེད། ཏག་ཏག་རེད། ད་ང་ཚོ་བསམ་འགྲིག་འདྲ་བ་ཡིན་ན་སྤྱིར་བཏང་བཤད་པ་ཡིན་ན་ཐང་ཁ་ལྷ་བཟོ་ཡིན་ཞིང་ག་རེད། རེད་རེད། དེ་ནས་ཡིག་གཟུགས་ལ་ཅི་རེད་ཞིག་དགའ་པོ་ན་ཆོག་དེ་ད་ཁྱེད་རང་། ད་ང་རང་ཉིད་འདྲ་མཚོན་ན་སྤྱིར་གི་ད་མང་ཚོགས་འབྲོག་པ་སྐྱེས་མ་ཟེར་རེད། ལགས་སོ། རེད། དེ་གི་དེ་2008་9་གི་ལོ་ཅན་པོ་དེ་ད་སློབ་ཆུང་ཟིག་འགྲིམ་ནི་རེད། སློབ་ཆུང་ལོ་ཁ་ཤས་འདྲ་ཟིག་ག་འདོན་ནི་རེད། ཡིན་ན་ཡང་ད་ཕ་ཡུལ་གི་སློབ་གྲྭ་འདྲ་ཟིག་མཚོན་ན་ཅིག་ད་སློབ་གྲྭ་གི་ཅིག་ཆ་རྐྱེན་འདྲ་བོ་ཅན་ནི་རེད། ཅིག་ལྷ་འབྲི་ན་ཅིག་རང་གི་ཡིད་ཚིམ་རྐྱེན་འདྲ་དེ་མོ་ཅང་ལོན་མ་ཐུབ་པ་དེ་གི། ལགས་སོ། དེ་གི་སློབ་གྲྭ་དེ་ནས་འདོན་མཚམས་བཞག་ཐལ། ལགས་སོ། དེ་ན་དེ་གི་ད་2014་ལོ་འདི་ཀྲེན་ཅང་བློ་གྲོས་གི་དེ་གི་སློབ་གྲྭ་འདི་བཙུགས་གོ། སྤྱིར་གི་དེ་སྔོན་ཟིག་གི་བཙུགས་གོ་ནི་རེད། ད་ཡིན་ན་ཡང་དེ་ང་རང་ཉིད་ཡིན་ན་ཅིག་2014་ལོ། 2014་ལོ་ནས། ཨོ་ཡ། དེའི་སྐབས་ཟིག་གི་ཅིག་ད་མགོ་འདྲ་བོ་བསམ་མེད་འདི་གི་སློབ་གྲྭ་འདི་ནང་ཡོང་ནི་དེ། དེ་གི་ཅིག་ད་རི་མོ་འབྲི་རྒྱུ་ཡིན་ན་ཅིག་སྤྱིར་གི་ལག་ཡང་ཡ་མཚན་ཅིག་ལག་ནང་ཅིག་སྒྱུ་རྩལ་ཆ་ཟེར་གི་རང་གི་ཅིག་བྲིས་ནི་བོ་ཅིག་ཡ་མཚན་ཡག་ག་ཡོང་ནི་ཟིག་མིན། ད་ནི་ཡིན་རུང་གི་ཅིག་ད་རི་མོ་འབྲི་རྒྱུ་ད་དེ་ཅིག་དགའ་ཕྱོགས་ནི་ཅིག་སྒྱུ་རྩལ་ལ་ཅིག་དགའ་ཕྱོགས་ནི་དེ་མོ་འདྲ་ཟིག་དེ་གི་དེ་ད་རང་གི་ཅིག་རི་མོ་བྲིས་དེ་ཐང་ཁ་བྲིས་དེ་རིམ་བཞིན་གི་ད་ཡིག་གཟུགས་ག་ཅིག་འབྲི་དགོས་གི་ཡ་བསམ་གྱི་ཅིག་རང་ཉིད་ད་ཅིག་ད་དགའ་ཕྱོགས་འདྲ་དེ་མོ་ཅིག་ཚོར་བ་དེ་ཐོན། ད་གི་སློབ་དཔོན་རིན་པོ་ཆེ་ཁྲི་འཇམ་དབྱངས་བློ་གྲོས་འདྲ་ལ་མཚོན་ན་ཁོང་རིགས་གཅིག་གི་ད་ཡིག་གཟུགས་ཧ་ལས་པ་ཡག་ནི་རེད། ད་ཁོང་རིགས་ཀྱིས་ད་ཅིག་ངེད་ཅག་ཡིག་གཟུགས་ཀྱི་ཐད་ནས་ཅིག་སློབ་ཁྲིད་རེ་གནང་གི་དེ་ནས་ཁོང་རིགས་ཀྱི་ཕྱག་བྲིས་དེ་མོ་རིག་ནས་སྐབས་ཀྱི་ད་གི་ཅིག་ང་རང་ཉིད་ད་ཡིན་ན་ཅིག་ཡིག་གཟུགས་ཅིག་གི་ཅིག་དགའ་ཕྱོགས་ཟིག་ག་ཅིག་མ་འདྲ་བ་འདྲ་འདྲ་ཟིག་ཅིག་སེམས་ནས་ཅིག་དེ་མོ་སྐྱེས་ད། རེད་རེད་རེད། ངོ་མ་རེད། ངོ་མ་དེ་སྤྱིར་གི་ཆེད་ལས་ཐང་ཀ་རེད། ཡིན་ན་ཡང་ཅིག་ཞོར་དུ་དེ་གི་ད་ཡིག་གཟུགས་ཟིག་སྦྱང་དགོས་གི་བསམ་གྱི་དེ་མོ་ཅིག་ཚོར་བ་ཟིག་གི་དབང་གི་དེ་གི་ད་ཡིག་གཟུགས་རེ་འབྲི་ཁ་ཡིན་ནི་དེ་མོ། ཡིག་གཟུགས་ཀྱི་ནང་ནས་ན་བོད་ཀྱི་ཡིག་གཟུགས་ཀྱི་ནང་ནས་ད་ཡིག་གཟུགས་རྣམ་གྲངས་མང་གི། ད་ཡིན་ན་ང་རང་ཉིད་ཀྱི་ཅིག་དགའ་ཕྱོགས་འདྲ་བོ་དབུ་ཅན། དབུ་ཅན། དབུ་ཅན་འབྲི་རྒྱུ་དེ་ཅིག་དགའ་ཕྱོགས་འདྲ། དབུ་ཅན་ཤེས་ཏོ་བྲི་དཀའ་མོ་ཡིན་ནི་རེད་ཟེར། ཨ་རེད། རེད་རེད། བྲི་དཀའ་མོ་རེད། ས་གི་བྲི་བསམ་གྱི་འདྲ་བོ་ཡིན། རེད་རེད་རེད། དེ་གི་སྤྱིར་གི་ཡང་ཅིག་བྲིས་ཡོང་གི་ཡང་ཅིག་ཤོག་ཡ་མཚན་ཅིག་ཆེ་བོ་ངོ་ཅིག་ཡི་གེ་ཆེ་པོ་བྲི་རྒྱུ་དེ་ཡང་ཅིག་ལྷག་ཏུ་ཅིག་དགའ་ཕྱོགས་ནི་འདྲ་དེ་མོ། ཡ། སྐབས་རེ་སོ་ཅིག་རང་གི་སེམས་ཚོར་འདྲ་བོ། ཆི་མོ་རེད་ཟེར་དུས་ཅིག་སེམས་ཁམས་ཅིག་ཉུང་ཉུང་རེད། ཅིག་མི་སྐྱིད་ཅིག་ཟེར་ན་ད་སློབ་སྦྱོང་གི་གནོན་ཤུགས་དེ་མོ་གི་ཡོད་གི་ཡ་སོ། ཅིག་ད་ཚིག་ཡིན་ན་གླུ་ཚིག་ཡིན་ན་ཆོག་གི། དེ་ན་ཅིག་སྙན་ཚིག་ཡག་ཅིག་དེ་མོ་རེད། ཅིག་རང་གི་སེམས་མ་བབ་ནི་འདྲ་དེ་མོ་རེད་ཡོད་དུས། དེ་ཅིག་ཡིག་ཐོག་ཉུང་ཉུང་རེ་ཕབ་བས་ཅིག་རང་གི་ཅིག་ཡིག་གཟུགས་ག་དགའ་ཕྱོགས་ནས་དབང་གི་དེ་གི་དེ་རེད་དུས་དེ་སེམས་བཟོ་ཅིག་ཟོར་མོ་འདྲ་འདྲ་ཅིག་ད་སྐྱིད་པོ་འདྲ་དེ་མོ་གི་ཅིག་ཚོར་སྣང་འདྲ་དེ་མོ་ཡོང་གི། དེ་ན་དེ་གི་ངས་ཆེ་ཡིན་ན་ང་རང་ཉིད་དུ་ཅིག་ཡིག་གཟུགས་ཀྱི་ད་ཆ་དགའ་ཕྱོགས་ཀྱི་རྨང་གཞི་འདྲ་བོ་དེ་མི་འདྲ་སྲིད། རེད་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 རེད། ཐང་ཁ་ཅིག་བྲི་ཤེས་ཚར་དེ་ད་ཡིག་གཟུགས་བྲི་རྒྱུ་སླ་མོ་ན་རེད་གི་དང་ཡིག་གཟུགས་ཅིག་བྲི་ཤེས་ཚར་དེ་ཐང་ཁ་བྲི་རྒྱུ་སླ་མོ་ན་རེད། ད་ཅིག་ཐང་ཁ་བྲིས་ན་ཕྱིར་གི་རི་མོ་གི་སྒྱུ་རྩལ་འདི་ཞིག་ད་ཧ་ལས་པའི་ཞིབ་ཚགས་ད་ཅིག་དཀའ་གི་ཡ་མཚན། ཐང་ཁ་འབྲི་རྒྱུ་དེ་ཅིག་ལྷག་ཏུ་ཐང་ཁ་གི་ནང་ནས་ནི་རི་མོ་ཞིག་དཀའ་གི། ད་ལྟ་ཐང་ཁ་གི་གོ་རིམ་འདི་འདྲ་བོ་སོང་ཚར་རྒྱབ་གི་ཅིག་ཐང་ཁ་ཤེས་ཚར་ན་ཡིག་གཟུགས་ཤེས་ནི་ངེས་པ་ཅང་ཡོད་རྒྱུ་མ་རེད། ད་ནི་ཅིག་སྦྱང་ཁ་འདྲ་བོ་ཞིག་བསགས། དེ་གི་ལག་ཡོང་གི་ཅིག་རེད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 ། ལག་ཡོང་ནི་འདྲ། དེ་གི་དང་ཅིག་དེའི་མཛེས་དཔྱོད་གི་ལྟ་བ་ཡིན་ན་ཅིག་ཡང་ཐང་ཁ་སྦྱང་མ་མྱོང་ནི་ཟིག་གི་ཡིག་གཟུགས་འབྲི་གོ་ནི་ད་ནི་ཐང་ཁ་སྦྱང་མྱོང་ནི་ཟིག་གི་ཡིག་གཟུགས་འབྲི་གོ་ནི་ཕལ་ཆེར་ལྟ་བ་འདྲ་རྒྱུ་མ་རེད་བསམ། རེད་རེད་རེད། ཅིག་དེ་ཅིག་མི་འདྲ་ནི་ཚོར་སྣང་འདྲ་འདུག་ལགས་སོ་ལགས་སོ། ད་ངེད་ཅག་གི་དགེ་རྒན་ཡིན་ན་ཞིག་གི་ཕྱོགས་སོ་སོ་ནས་གདན་འདྲེན་མང་བཞིན་མྱོང་རེད། ད་ས་བྲིས་གི་ཚབ་མཚོན་མི་སྣ་བྲིས་ཡོད་ད། དགེ་རྒན་སེང་གེ་དར་རྒྱས་འདྲ་ཟིན་ན། སེང་གེ་དར་རྒྱས་སྡེ་ནང་ས་བྲིས་རེད། ཨོ་སྡེ་ནང་ས་བྲིས་གི་ད་སྡེ་ནང་ས་བྲིས་གི་ཚབ་མཚོན་མི་སྣ་བྲིས་གི་ཁུར་གི་ད་གཙུག་རྒྱན་འདྲ་བོ་རེད་ན། ཁུར་གི་ན་ཅིག་ངེད་ཅག་གི་སློབ་གྲྭའི་ནང་ཡོང་ངེ་འདུག་གི་ཟླ་བ་གཉིས་ཡར་མར་སློབ་ཁྲིད་བྱས་མྱོང་རེད། ཆེད་དུ་འདི་ལ་ཕེབས། སློབ་མ་ཡོངས་རྫོགས་གི་ད་སློབ་མ་400་500་ཙམ་རེད། ད་ཡོངས་རྫོགས་གི་ཁུར་གི་དེའི་སློབ་ཁྲིད་འདྲ་བོ་ཞིག་རེད། ཞིག་གི་སློབ་སྦྱོང་ཅིག་ཡག་པ་ཡེ་དོ་ནི་ད་དེ་ནི་སློབ་སྦྱོང་གི་ཅིག་གྲུབ་འབྲས་ཡིན་ན་ཡག་པ་ཞོག་ནི་སློབ་མ་གཅིག་ཁ་ཤས་ཤིག་ང་འདྲ་མིན་ནི་ད་ཡ་མཚན་གི་ཅིག་སློབ་མ་ཡ་མཚན་ཡར་ལག་སར་ཚད་མཐོན་པོ་ཅན་དེ་མོ་ཡོད། དགེ་རྒན་ཁོང་རིགས་ཀྱི་ནང་ཞིག་དགའ་བསུ་ཅིག་ཐོབ་ནི་ད་ཅིག་གདེང་འཇོག་ཡེད་ཚ་ན་ ཅིག་ཆེད་བྲིས་ན་ཅིག་མ་འོངས་ན་ཅིག་ཞིག་རེ་བ་ཡོད་གི། ད་ཅིག་རྒྱུན་འཛིན་ཟིག་གི་ཅིག་ད་རེ་བ་ཆེན་པོ་ཡོད་གི་ཟེར་ཅིག་དེ་མོ་ངག་སྦྱོར་འདྲ་ཐེབས་ནས་དེ་མོ་ཡོད། དེ་རེད། དེ་རེད། དེ་ནས་དེ་རྒན་བསྟན་འཛིན་འདྲ་མཚོན་ན་ད་གཞུང་བྲིས་ཚབ་མཚོན་མི་ རྒན་བསྟན་འཛིན་ད་ལྷ་ས་གི་རེད་ཨ། རེད། རྒན་བསྟན་འཛིན་རང་རྒན་བསྟན་འཛིན་ལ་གདན་འདྲེན་བྱེད་མྱོང་ནི་རེད། དེ་ཡང་གདན་འདྲེན་བྱེད་མྱོང་། ངེད་ཅག་སློབ་གྲྭའི་ནང་གདན་ད་གི་དེ་ཡིན་ན་ཡང་ངེད་ཅག་གི་ད་སློབ་ཁྲིད་མང་ང་བྱེད་མྱོང་ནི་རེད། དེའི་ཁུར་གི་བྲིས་རྒྱུན་གི་ཡང་འདི་ཡིན་ན་ཡང་ཅིག་ད་ཚང་མས་གང་ལ་གང་འཚམ་གི་སྦྱངས་ཡོད་ནི་རེད། ད་གི་དེ་སྤྲུལ་རིན་པོ་ཆེ་ཁོང་རང་འདྲ་མཚོན་ན་ད། རྒྱ་བོད་ཧོར་གསུམ་གང་གི་ཡི་གེ་ཡིན་ན་ད་རྒྱ་ཡིག་བྲིས་ན་ཆོག་གི། བོད་ཡིག་བྲིས་ན་བོད་ཅན་དབུ་མེད་གང་བྲིས་ན་ཞིག་གི་ད་ཕྱག་ཡ་མཚན་བདེ་མོ་ཡིན་ནི་རེད། མིག་དཔེ་ལྟ་ས་རེད། ཨོ་ཡ། དགེ་རྒན་རེད། ཁོ་ཚོ་ཚང་མ་ཁྱེད་ཚོ་དགེ་རྒན་རེད་མོ། ཨོ་ཡ། ལགས་སོ། ད་ཁོང་རིག་གི་ཅིག་དེ་ཤེར་ཕྱིན་སྙིང་པོ་ད་ཟམ་མདོ་ཟེར་ནི་ངས་ཆ་གི། དེ་ཡང་རྒྱ་ཡིག་གི་ད་ཚར་རེ་ནི་ན་དེ་མོ་བྲིས་ནི་རེད། དེ་ཡིན་ན་སྒོར་མོ་ཁྲི་70གི་ནང་ནི་ན་དེ་མོ། ཨེ་དེ་ཉོ་ནི་ད་དེ་ཅིག་གི་ཅིག་དགའ་བསུ་ཐོབ་ཡོད་རེད། སེམས་ན་ཁོ་ཨབ་ཁྲི་ཁོ་ཨབ་ཁྲི་ཟེར་གི་ཅིག་ད། སྦྱིན་བདག་ཆེད་པོ་ཡིན་ན་ཆོག་གི། ད་ཕྱོགས་སོ་སོ་གི་ད་ཅིག་རྒྱལ་ཕྱི་ནང་གི་སུ་ཡིན་ན་ཅིག་ཡིག་གཟུགས་སྤྲུལ་སྐུ་ཞིག་ནི་ཟིན་ནས་བཟུང་སྟེ་ད་དེ་ཡིག་གཟུགས་ཡ་མཚན་ཡག་ནོ་རེད། དེ་རེད། དེ་དགའ་བསུ་ཆེན་པོ་ཐོབ་ཡོད་ནི་རེད། རེད་རེད་རེད་རེད། དེ་མོ་ནི་རེད། རེད་རེད། ད་ངེད་ཅག་དེ་ཡི་ཅིག་ཤུགས་རྐྱེན་འདྲ་དབང་གི་ཟིན་ན་ཆོག་གི། ད་གེ་རང་ཉིད་ད་དགའ་ཕྱོགས་ནས་དབང་གི་དེ་གི་ངེད་ཅག་གི་ན་ཅིག་རང་རང་སོ་སོ་ཅིག་ཚོགས་སྡེ་འདྲ་རེ་བཙུགས་རེད། དེ་མོ་ཡི་དེ་འདི་གི་དེ་གི་ད་འདི་ན་ཅིག་ཡིག་གཟུགས་གི་སྒྱུར་སྦྱོང་ཁང་རྒྱལ་ཁབ་གི་བཞིན་ནས་ད་རྫོང་གི་བཞིན་ནས་དེ་མོ་གི་འདི་ཡོད་ནི་རེད། མང་ཞིང་། དེ་མོ་ཡོད་ནི་རེད། དེ་གི་ད་སློབ་གྲོགས་རེ་འགའ་ཡང་ངེད་ཅག་གི་ཚོགས་སྡེ་གཅིག་གི་ནང་ང་མཉམ་གི་ད་ངེད་ཅག་སློབ་སྦྱོང་ཡེད་ཁེ། དེ་ཅིག་ངའི་སྣེ་ཁྲིད་བྱས་ན་ཅང་དེ་མོ་རེད། ད་ངེད་ཅག་མཉམ་གི་རེད། སློབ་སྦྱོང་ཡེད་དེ་འདི་གི་ད། དེ་རེད། མུ་མཐུད་དུ་ཅིག་ཡིག་གཟུགས་གི་ཕྱོགས་ནས་མ་འོངས་པ་ན་ཅིག་རྒྱུན་འཛིན་བྱས་ན་ཆོག་གི། ད་རང་རང་སོ་སོ་དགའ་ཕྱོགས་དབང་གི་དེ་ཡང་ཅིག་རྒྱུན་སྐྱོང་ཡེད་འདི་གི་སློབ་སྦྱོང་ཞིག་གི་ད་རྒྱུན་ད་དེ་གི་ཡེད་ཁྱོང་རེད། རེད་རེད། ཡག་པོ་རེད། ཡག་པོ་རེད། བོད་ཀྱི་དམངས་ཁྲོད་དུ་བཤད་སྲོལ་འདི་འདྲ་ཞིག་ཡོད་དེ། སྟོང་ལྡེབ་གཅིག་བྲིས་ནས་ཆུ་ལ་བསྐུར། སྟོང་ལྡེབ་གཅིག་བྲིས་ནས་མེ་ལ་བསྲེགས། སྟོང་ལྡེབ་གཅིག་བྲིས་ནས་རླུང་ལ་བསྐུར་བའི་རྗེས་སུ། སྟོང་ལྡེབ་གཅིག་བྲིས་ནས་དགེ་རྒན་ལ་འབུལ་ཞེས། བོད་ཀྱི་བྲིས་པ་ཡག་པོ་ཞིག་ཡོང་དགོས་ན། ཡུན་རིང་ལ་སྦྱོང་བརྡར་དང་འབད་བརྩོན་བྱ་དགོས། ཉེ་བའི་ལོ་ཤས་རིང་དུ་ས་ཁུལ་སོ་སོ་ནས་བོད་ཀྱི་ཡིག་གཟུགས་ལ་དོ་སྣང་བྱེད་མཁན་སྔར་ལས་ཇེ་མང་དང་། བོད་ཀྱི་ཡིག་གཟུགས་སྒྱུ་རྩལ་ཡང་ཡར་རྒྱས་གོང་འཕེལ་འགྲོ་བཞིན་འདུག། ཤར་འཛམ་ཐང་ནི་སྔར་ནས་ཡིག་གཟུགས་མཁས་ཅན་མང་པོ་འཁྲུངས་མྱོང་བའི་ས་ཆ་ཞིག་རེད་ལ། དེང་སང་ཡང་གནས་འདི་ན་བྲིས་ཀྱི་སྒྱུ་རྩལ་ལ་མཐོང་ཆེན་པོ་གནང་བཞིན་འདུག། སྤྱིར་བཏང་ལོ་ཁ་ཤས་ཀྱི་ནང་ལ་ང་རང་ཉིད་ཀྱིས་བལྟས་ས་ཡིན་ན། ད་ང་ཚོ་ཡིན་ན་བྱམས་པའི་ཁ་བརྡ་ལེ་ཚན་ལས་ནས་ལོ་12ཙམ་འགྲོ་གི་ཡོད་རེད། བོད་ཀྱི་ས་ཆ་སོ་སོ་སར་འགྲོ་དུས་ལ་ཐང་ཁ་གི་སྒྱུ་རྩལ་ཡིན་ན་འདྲ། ཡིག་གཟུགས་ཀྱི་སྒྱུ་རྩལ་ཡིན་ན་འདྲ། དེ་ཚོ་ངོ་མ་ཡར་ཐོན་ཆེན་པོ་སོང་སྟེ། རེད་རེད་རེད། ད་ན་ནིང་ད་ལོ་ད་ཕྱི་ཟླ་4པ་གི་ཚེས་པ་32པ་བོད་ཀྱི་ཡིག་གཟུགས་དུས་ཆེན་ལ་ཡང་ད་བོད་ཀྱི་ས་ཆ་སོ་སོ་ནས་ཉི་མ་དེ་ལ་ད་མཛད་སྒོ་གཟབ་རྒྱས་ལ་སྤེལ་གི་འདུག་ཨ། དེ་འདི་ཡིག་གཟུགས་ཁོ་རང་གི་ཐད་ནས་ད་ངོ་མ་ཧ་ལས་པ་ད་བྲིས་སྟངས་རྣམ་པ་གི་ཐད་ནས། ང་ཚོ་བོད་པ་ཚོ་ད་ཡིག་གཟུགས་ལ་མང་ཚོགས་དེ་ཇེ་དགའ་ཇེ་དགའ་འགྲོ་བཞིན་འདུག་བསམ་གྱི་འདུག། འདི་འདྲའི་བྲིས་པ་ལ་མང་པོ་ཨ་རེད། རེད་རེད། ད་སྒེར་ལ་ཡིན་ན་ང་ཚོ་གོ་ཐོས་ཡིན་ན་འདི་ན་གཙང་བ་དགོན་པ་གི་ནང་ལ་བཞུགས་ཡོད་ཟེར་ཨ། རེད་རེད་རེད། དེ་རྗེས་དགོན་པ་ནང་ལ་ད་གཙོ་བོ་ཡང་དཔེ་ཁྲིད་མང་པོ་ཡོད་ཀྱི་ར། ཡོད་ཀྱི་རེད། ཡོད་ཀྱི་རེད། དཔེ་ཁྲིད་ཞབས་ཞྭ་གྲྭ་བ་རེད་མོ། ད་ཉིན་རེ་སྐོར་རོ་གཉིས་རེ་གི་དཔེ་ཁྲིད་ཚེ་མེད་ཡང་ཡོད་ཀྱི་རེད། རེད་རེད་རེད། དེ་གི་ད་འཛིན་གྲྭ་ཡང་དེ་གི་མང་ནས་འཛིན་གྲྭ་15འདྲ་བཟོ་ནི་རེད། ལགས་སོ། ཨོ་ཀེ། འཛིན་གྲྭ་དེ་གི་ད་མོ་ན་རེ་ནི་འཛིན་གྲྭ་ནས་དེ་གི་ད། སྔགས་མ་ཐུག་གི་བར་གི་འཛིན་གྲྭ། འོ་དེ་ཡང་ཡོད་ནི་རེད། དེ་གི་དེ་ད་ང་རྒན་ར་ཟིན་ན་ཅིག་དེ་གི་ཡིག་གཟུགས་གི་ཕྱོགས་ཡིན་ན་ཅིག་ཆི་ཟེར་དགོས། ད་སྣེ་ཁྲིད་འདྲ་ཟིག་ད་ཅིག་སྔོན་མ་ཡིན་ཙི་གི་ནི་ད་ལྟ་ཟེར་གི་ནི་སྐྱོ་རྒན་བསྟན་འཛིན་ཁོང་གི་མདུན་ནས་དེ་གི་ད་ནི་ཅིག་ང་ཅག་ཡིག་གཟུགས་སྦྱང་ཚུན་ཆད་ནས་ད་ཅིག་དེ་གི་ཡིག་གཟུགས་འདི་ཅིག་དགའ་ཕྱོགས་འདྲ་ཡོད་དེ། དེ་གི་ཡར་ཡོང་ངེ་འདི་གི་ད་ནི་འདི་ནས་དེ་གི་ཅིག་ཡིག་གཟུགས་ད་བཞག་ན་ལྷབ་རྒྱུ་ད་ནི་དེ་གི་ཅིག་ཡིག་གཟུགས་གི་བྱ་དགའ། བཏགས་རྒྱུ་དེ་གི་ད་དེ་བྱ་འགུལ་སྤེལ་རྒྱུ། ད་ལྟ་ཡིན་ན་ཞེ་མོ་ནས་དེ་གི་ད་བཤད་གྲྭའི་ནང་ན་ཅིག་ཡིག་གཟུགས་ཀྱི་མཛད་སྒོ་ཆེན་པོ་སྤེལ་རྒྱུ་དང་། དང་ཞེ་འདི་ད་ཟླ་བ་གཅིག་སོང་མ་སོང་ཟིག་གི་ན་དེ་གི་ཡིག་གཟུགས་ཀྱི་བྱ་འདི་ད་ཅིག་ཆེ་གི་མཛད་སྒོ་སྤེལ་ཚར། ལགས་སོ། དེ་སྐབས་ན་ཁྱོན་མ་དེ་གི་ཡིག་གཟུགས་ཀྱི་རྒྱུགས་ལེན་གྱི་དེ་གི་བྱ་དགའ་བཞིན་གྱི་དེ་འདྲ་བ་དེ་གི་དེ་མཛད་སྒོ་ཆེ་ཤོས་འདྲ་དེ། རེད་རེད་རེད། དེ་འདྲ་བ་ད་ཅིག་ལོ་བཞི་འདྲ་དེ་མཛད་སྒོ་དེ་ད་ཚིག་འདི་གི་ད་དེ་གོ་བ། སྔོན་མ་ཡིན་ན་རང་རང་སོ་སོའི་ད་རང་ས་གི་དེ་གི་ཅིག་ཆེ་གི་དེ་མ་དེ་གི་འཛིན་གྲྭ་བརྩི་གིན་དེ་གི་ད་ནི་རྒྱང་མེད། མེད་གི་ད་ཡིན་ནའང་རང་ས་རང་ཡིན་གི་ཅིག་བྲིས་དེ་གི་ཐམ་གི་དེ་གི་སྐྱོ་བར་སྒར་བྲིས་འདྲ་ཟིན་ན་ཅིག་བྲིས་རྒྱུན་མ་ཉམས་པ་ཁུར་གི་དེ་གི་ད་ཕྱག་རྩལ་གཅིག་ནས་གཅིག་བརྒྱུད་དུ་ཅིག་མ་ར་ཡོང་ནས་ད་ཅིག་ཆི་གི་གྲྭ་བ་རྒན་པ་ཞིག་གི་ནང་ན་ཧ་ལས་པ་དེ་གི་ཅིག་དངོས་གནས་དྲང་གནས་གི་ཅིག་ཅིག་འབུར་ཐོན་འདྲ་དེ་མོ་བྲིས་ཡོང་ནས་ད་འདི་ལྟ་བུ་འདྲ་དེ་ག་མཚོན་གྱིན་ན་བླ་མ་ཡོན་ཏན་བཟང་ཁོང་གི་ཕྱག་བྲིས་རེད་མོ། འདི་སུ་གི་ཕྱག་བྲིས་རེད་ཟེར། བླ་མ་ཡོན་ཏན་བཟང་། བླ་མ་ཡོན་ཏན་བཟང་། ཨོ་ཡ། ཁོང་གི་ཕྱག་བྲིས་རེད། ཧ་ལས་པ། ཧ་ཟི་མ་རེད་ད་འདི། བཤད་མ་ཤེས་པ་ཟེར། འདི་ཡོང་ཁོ་རེ་ང་ཚོ་སོང་གི་དེ་དགའ་དྲི་ཡིན་ན། རེད། འདི་ཅང་པོ་ཡིན་ཚེ་ཁོང་རིགས་འདྲ་ཟིན་ན་ཞིབ་ཚགས་ལྡན་པ་ཟིན་ནི་རེད། ཁོང་རིགས་ཀྱི་ན་གསུང་འབུམ་མང་ང་ཟིག་བྲིས་ནི་རེད། ལགས་སོ། བླ་མ་བློ་གྲོས་གྲགས་པ། དེ་ཟིག་ཅིག་ཁོང་རིགས་ཀྱི་བླ་མ་རེད། དེ་ཡིས་དེ་གི་ད་ནི་གསུང་འབུམ་ཆ་ཚང་ཟིག་དེ་གི་ད་ནི་ཕྱག་བྲིས་འདུག་ད། བླ་མའི་གསུང་འདི་བླ་མ་བློ་གྲོས་གྲགས་པ་གི་མ་ར་གསུང་ནི་རེད། དེ་གི་བླ་མ་ཡོན་ཏན་བཟང་གི་ཕྱག་བྲིས་འདུག་ད་ནི། དེ་ག་ལས་འདུག་ད་ཁོང་རིགས་ཀྱི་ཤོག་ཡིན་ན་བརྡར་དེ་ཐོག་ག་དེ་གི་ད་འདི་ཐིག་ཤ་ག་མཚར་ཐིག་ཤ་ག་ཡག་ག་རྒྱབ་རེད། དེ་གི་ད་བྲིས་ཀྱིན་ན་དེ་གི་ཅིག་དེའི་སྣག་ཚ་གི་ནང་རིན་པོ་ཆེ་འདྲ་ཞིག་དེ་མོ་ཡི་ད་ཧ་ལས་པའི་གཙིགས་ཆེན་མཐོང་ཆེན་ཡིན་འདུག་ད་ནི་དེ་གི་བྲིས་ཀྱང་དེ་མ། འདྲ་གི་ཡིད་གཟུགས་ཡག་མོ། ཁོ་རེ་ཤི་གཏོང་ཁོ་རེ་འདི་འཛམ་ཐང་གི་ས་ཆ་ལ་ལོ་རྒྱུས་ཀྱི་ཐོག་ལ་བྲིས་པ་དེ་ན་ཡི་གེ་བྲིས་ཡག་མོ་བྲིས་མྱོང་མཁན་མང་པོ་ཕེབས་ཨ་མྱོང་སི། ཕེབས་མྱོང་ཟེར་ཡ། དེ་གི་ན་ཡིན་ན་ནི་སྒྲ་འཇུག་ཟེར་གྱི་འདྲ་རེད། ལགས་སོ། དེ་ན་ཧ་ལས་པ་གི་བྲིས། དེ་གི་ད་དེ་བྲིས་འདི་ན་མེད་གི། དེ་ཅང་བོ་ཡིན་ཙི་ཧ་ལས་པ་བྲིས་ཡག་པོ་རེད། དེ་གི་ད་དབོན་པོ་ཕུན་ཚོགས། ཁོང་ཡིན་ན་དེ་གི་ད་ན་དེ་ནས་ཡང་བྲིས་ཧ་ལས་པ་རེད། དེ་གི་རམ་ཐར་ཟེར། དེ་ན་དེ་གི་བྲིས་གི་ཕྱོགས་ན་ཧ་ལས་པ། ད་ལྟ་ཞབས་བཞུགས་པ་དེ་གི་བླ་མ་ཚོགས་གཉིས་ཟེར་གྱི་དོན་ནི་དགུང་ལོ་92རེད། དེ་ན་དེ་གི་ཁོང་རིགས་ཡང་མང་ང་བྲིས་ཡོད་ནི་རེད། བྲིས་གི་ཕྱོགས་ནས་ཧ་ལས་པ་དེ་གི་ཡང་ཁིར་གི་འབུར་ཐོན་འདྲ་ཡོད། དེ་གི་ད་ཕྱི་ཡག་བླ་མ་ཟེར། བླ་མ་ཆོས་མཛོད་ཟེར་གྱི་དོན་ནི། ཁོང་རིགས་ཡིན་ན་པོ་ཏི་100ལྷག་ཟིག་བྲིས་ནི་རེད། ཨོ། དེ་མང་ང་བྲིས་ནི་རེད། པོ་ཏི་100ཁ་ལ་ཨོ་ཡ། པོ་ཏི་100ཁ་ལ་བྲིས་ནི། ཨོ་བྲིས་ནི་རེད། ཨ་ཧ་ཧ། དེ་མོ་འདྲ་མང་ང་བྲིས། ད་ལྟ་ཞབས་བཞུགས་ནི་རེད། ཨོ་ཡ། ད་ཕལ་ཆེར་དགུང་ལོ་80སྟོད་90སླེབས་པོ་ཀྱི་རེད། དེ་མོ་ཁོང་རྣམ་པ་གཉིས་ཀ་ན་ཧ་ལས་པ་གི་དེ་གི་བྲིས་གི་ཕྱོགས་ནས། རེད་རེད། པོ་ཏི་100ཙམ་ཞིག་བྲིས་ཚར་ན་དེ་ནི་ལས་སླ་པོ་མ་རེད་ཡ། མ་རེད་ཡ། འདི་ཡོང་ཆེ་རེད། འདི་ཡིད་གཟུགས་ཡག་མོ་འདི་འདྲ་མོ་ཞིག་འདི་ལ་ད་སྤྱིར་བཏང་གི་དེ་གི་ད་སྒ་བྲིས་དེ་ཡང་ཡིག་སྒ་བྲིས་ཨེ། ཆེ་ཆུང་། ཆེ་ཆུང་མང་པོ་བཟོ་ཆོག་ན་ར། ཡིག་འབྲིང་ཡིག་ཆུང་ཟེར་གི་འདྲ། ད་བྲིས་གང་དང་གང་ཡིན་ན་དེ་ཡོད་གི་ན། ཨ་ཅིག་དེ་གི་ད་ཡིག་གཟུགས་གང་དང་གང་ཡིན་ན་ཁིར་གི་ཡང་དེ་གི་ད་ནི་ཅིག་ཡིག་ཆེན་ཟེར་ད་ནི་ཡིག་འབྲིང་ཟེར་ཡིག་ཆུང་ཟེར། ལམ་ད་ཁོང་རིགས་གི་དེ་གི་ཕྱག་བྲིས་རེད་སོང་། ངོ་མ་འདྲ་མོ་ཞིག་ཡོད། རེད་རེད་རེད། འདི་ཚོ་བརྩམས་ཆོས་འདི་ཚོ་གི་ངོ་སྤྲོད་ཅི་ཟེར་འདུག་ག་ལ། འདི་ཚོ་ཡིག་གཟུགས་ལན་ཛ་ཨ་ཞིག་རེད། འདི་འདྲ་པོ་ཅིག་ཡིན་ན། ལན་ཛ་སུམ་ ཕལ་ཆེར་སུམ་ཕབ་ཅན་གི་སུམ་ཕབ་ཅན་པོ་རེད། འདི་འདྲ་ཟིན་ན་དེ་གི་ད་ཐོག་མ་ཅན་པོ་ལན་ཛ་སེར་པོ་ཅན་པོ། དེ་གི་བར་དུ། དེ་གི་ད་སྤྱིར་བཏང་གི་དབུ་ཅན། དབུ་ཅན། དབུ་ཅན་གི་ཐོག་ནས་ད་ང་ཤ་ཡིན་ན་དེ་གི་སྔགས་ཡིག་དེ་མོ་བྲི་ཆོག་དེ་ཅང་མ་བྲིས་དེ་གི་ད་སྤྱིར་བཏང་གི་ད་ཐམས་ཅད་གི་འདུག་ཁྱོ། འདི་ཚ་འདི་ཅིག་ཆ་གི་བྲི་བསམ་གྱི་འདྲ་བ་ཡིན་ནི་རེད། རེད་རེད་རེད་རེད། ད་དེའི་དབང་དུ་སོང་ངེ་ཟེར་དགོས་ནོ་རེད། རེད་རེད་རེད། དེ་གི་འདི་ཚ་བྲིས་ཤག་དེ་འོ་ན་དེ་གི་ད་ནི་ཅིག་ཆིག་རིས་འདྲེན་ཆིག་ཅན། རེད་རེད་རེད། འདྲེན་ཆིག་ཅན། སུམ་པ་གི་མི་ཚེ་བཞི་པ་རེད། བཞི་པ་རེད། བཞི་པ་ཡ། ཡག་མོ་དྲང་མོ་དྲན་གི། འདི་ཡང་སྒེར་གི་བྲིས་ཟེར་ར། འདི་ནི་ས་ཀེ་སང་ཉིད་ཀྱི་བྲིས་ཟེར། ཐ་མི་ངེས་ཟེར་གི་ནི་སྐྱོ་བོ། ཨ་རེད། ཐ་མི་དེ་གི་དགུང་ལོ་78ད་ལྷེ་བོ་རེད་ཟེར་དགུང་ལོ་78། ཨོ་ཡ། ང་ཞའི་མིང་ནི་གསང་བ་དགོན་པའི་དེ་གི་ད་ནི་དབུ་ཆོས་དགའ་པ་ཟེར། ཁོང་རིགས་ནི་ན་ནིང་ད་ལོ་ལོ་79རེད། ན་ནིང་དེ་གི་བཀག་སྡོམ་དཀའ་བ་དེ་གི་ད་དེ་སྐོར་དཀའ་བ་བསྟེན་ནི་རེད། དེ་གི་ཁོང་རིགས་ཀྱི་བྲིས་ནི་རེད། ད་དེ་གི་ཁོང་རིགས་ཀྱི་དེ་ཐམས་ཅད་ཞིག་འདི་སྐྱོ་བ་དུས་འཁོར་ཟིག་བྲིས་ནི་གི་ད་ནི་ཕལ་ཆེར་ལྡེབ་མ་400ཁ་ལྷག་བཟོ་རྒྱུ་རེད་གོ། 400 500བཟོ་རྒྱུ་རེད། དེ་བྲིས་ན་དེ་ཁོང་གི་བྲིས་རེད། དེ་ཆ་མོ་རེད། དེ་རེད་དེ་རེད་དེ་རེད། ཧ་ལས་པ་ཡག་པོ་དྲན། ཨོ་ཡ། དེ་གི་འདི་ཡ་འདི་བྱ་ག་ཡིན་ཙི་གི་ང་ཞ་ཡིན་འདི་རང་ས་རང་ཡིན་གི་དེ་གི་ད་བྲིས་པ་རྒན་པ་ཞིག་གི་བྲིས་ནོ་ནི་ཆེད་དུ་དེ་གི་ད་སོང་ཡིན་འདི་གི་རེད། ཁོང་རྣམ་པ་དེ་གི་བྲི་སྐབས་ཅིག་ཡིན་འདི་གི་ད་དེ་རེད་དེ་རེད་དེ་རེད། དེ་ཡིན་གི་དེ་ད་རྒན་ལགས་དེ་རེད་སོང་ངས་ད་སྐབས་དེར་དགོན་པ་བཤད་གྲྭ་ནང་དུ་ག་རེ་ཁོ་ཚོ་ཡང་སློབ་ཁྲིད་བཟོ་དགོས་ནི་ར། ཡིག་གཟུགས་སློབ་དགོས་ནི་ར། ཡིག་གཟུགས་སློབ་ཁྲིད་རེད། སློབ་མ་ཟིག་སློབ་དགོས་ར། རེད་རེད། རྒན་ལགས་ཀྱིས་ཡིག་གཟུགས་སློབ་དེ་དེ་ཅིག་ཉམས་མྱོང་ན་ཟེར་གི་ནི་ར། ཡིག་གཟུགས་སྦྱོང་མཁན་ཞིག་ངོས་ནས་བཤད་པ་ཡིན་ན་ར། དགེ་རྒན་གྱིས་བཟོ་འདི་དེ་ཅིག་ཡིག་གཟུགས་ཀྱི་ད་དུས་ཚོད་ཐུང་ཐུང་གི་ནང་ནས་མགྱོགས་པ་ཤེས་ཀྱི་ན། ཡང་ན་ཡོད་དེ་དེ་ཡིག་གཟུགས་དེ་ལ་དགའ་པོ་བཟོ་བྱེད་ཀྱི་དེ་འདྲ་གི་ཉམས་མྱོང་ཟེར་གི་ན་ཡང་འདྲ། དེ་འདྲ་ན་རྒན་ན་ད་ཡིག་གཟུགས་སློབ་གི་འདུག་ཅེས་འདི་འདྲ་བཟོ་ན་ཡག་པོ་འདུག་བསམ་གྱི་དེ་འདྲ་ན་ཨ་བྱུང་གི། ད་ཅིག་ཡིག་གཟུགས་འདི་ཅིག་ཆི་ཟེར་དགོས་ནི་རེད་གོ། ད་གང་ཟག་ཁིར་གི་ཡིན་ན་ཅིག་དེ་དགའ་ཕྱོགས་ཡོད་མེད་ད་རག་ལས། དགའ་ཕྱོགས་ཡོད་མེད་གཙོ་བོ་རག་ལས། དགེ་རྒན་ཡིན་ན་འདྲ་སློབ་མ་ཡིན་ན་འདྲ། ཨོ་ཡ། དགའ་ཕྱོགས་དེ་ཨང་དང་པོ་ཅིག་ཟེར་ར། ཨོ་རེད། ཨང་དང་པོ་ཟེར། དགའ་ཕྱོགས་ཡོད་མེད་དེ་ཨང་དང་པོ་ཟེར། རེད་རེད་རེད། དགའ་ཕྱོགས་ཡོད་ནི་བཟུང་སྟེ་ཅིག་ད་འབད་པ་འདྲ་བོ་ཡིན་བསམ། དེ་ཡིན་ཙི་གི་ད་ཅིག་ད་མ་ར་བསམ་ནི་ཟིན་ན་ཆོག་གི། སློབ་ནི་ཟིན་ན་ཆོག་གི་རེད། སུ་དང་སུ་ཡིན་ན་ཅིག་དེ་གི་གྲུབ་འབྲས་འདྲ་ཡང་ཡོད་གི། ཡང་ཅིག་དགའ་ཕྱོགས་འདྲ་དེ་ཙམ་མེད། དེ་གི་ཅིག་ད་ཉིན་ཁ་ཤས་དེ་གར་རྒྱང་དེ་གི་ཡང་སྐྱེ་ལེབ་བཞག་ན་དེ་མ་ཡང་ཡོད། རེད་རེད་རེད། ང་ཚོ་ཡུན་རིང་པོ་བྱ་བ་ཆེན་པོ་ཡུན་གྱིས་བསྒྲུབས། ངང་ཐུང་འབད་པས་མཐར་མི་ཕྱིན། རླུང་ཆེན་དང་ཡང་རིང་འགྲོ་ལ། རྦ་རླབས་དྲག་ཅིང་ཆེར་མི་འགྲོ་ཟེར་ཡ། རེད་རེད་རེད། ཡིག་གཟུགས་བྲིས་ཀྱི་དེ་ལ་རྒྱུན་རིང་པོ་ནི་ལོ་ནས་ལོ་ཐུབ་ན་དགའ་གི་རེད། དེ་རེད། ཞིག་གི་ད་རྒྱུན་སྐྱོང་འདྲ་བོ་མ་ཐུབ་དུས་དེ་མོ་ཟེར། རྒྱུན་སྐྱོང་ཡེ་ཙི་གི་ད་ཁིར་གི་ཅིག་ངོ་མི་དེ་རིང་ཤོག་10ཐམ་པའི་ངོ་བྲིས་ན། ཐོག་དང་པོ་ནས་གཉིས་པའི་བར་དུ་ཅིག་སེམས་འདྲ་བོ་ཡག་ཟིག་གཏད་ཐུབ་ཀྱི། དེ་གཉིས་བར་ཁིར་གི་10ཐམ་པ་བོ་དེ་ཡིན་ན་ཅིག་ཡར་རྒྱས་ཀྱི་རྣམ་པ་འདྲ་བོ་མི་འདྲ་གི་སོང་། རང་གི་ཡིན་ན་ཆི་མོ་ཅིག་ཁ་གྲངས་མང་ང་ཟིག་བྲིས་ནས་རང་ཉིད་ཀྱི་ཅིག་སེམས་འདྲ་བོ་ཡག་ཟིག་གཏད་ཐུབ་ཡོད་དུས། ནམ་ཡིན་ན་ཡར་རྒྱས་དུ་དེ་ཅིག་ ཅིག་འཛམ་ཆུ་ཟེར་གྱི་རེད། ད་དེ་མཐའ་མེད་ནི་འདྲ་འདྲ་ཟེར་རེད་བསམ། ཡར་རྒྱས་དེ་ཅིག་རིམ་བཞིན་གི་ཅུང་ཙམ་ཅུང་ཙམ་འགྱོ་གོ་ནི་འདྲ་ཟེར། སྐྱུར་རེ་བཞག་ན་ད་མ་ར་ཞིག་གི་སྐྱུར་ན་ད་བརྗེད་མཁན་བོར་ས་གི་སློབ་སྦྱོང་ཆི་ཟེར་ན་ཅིག་སྦྱང་ཁ་ཁ་གི་ད་དེ་གི་མ་ར་ཅིག་ཕྱི་ཕྱོགས་འདྲ་བོ་བསྒྱུར་ས་གི་རེད། དེ་རེད། དེ་གི་དེ་མོ་ནི་ཟེར། སྤྱིར་གི་ཅིག་ངི་ཆ་འདིའི་བོད་གི་ཁར་སོང་ལ་ཡིན་ན་ཅིག་ཡིག་གཟུགས་གི་ཅིག་མྱིག་རྒྱན་མཚོན་ནི་རེད་ཟེར་གྱི་ནི་ན་ཅིག་དེ་མོ་ཡོད་གི་ན། ཡིག་གཟུགས་གི་མྱིག་རྒྱན་ཟེར་རེད། ཨོ་མྱི་གི་ད་ཅིག་གཤིས་ཀ་འདྲ་བོ་མཚོན། དཔེར་ན་མྱི་ཅིག་ནན་ཏན་འདྲ་ཟིག་ནས་བཞག་སི་གི་དེ་གི་དེ་ཐོག་དང་པོ་ནས་ཁིར་གི་བྲིས་དུས། ལྷག་ཏུ་ར་ཅིག་སྔ་མ་ནས་མ་ར་ཅིག་ཇེ་ཡག་ཇེ་ཡག་ནི་ར་ཅིག་ཡིག་གཟུགས་སྔ་མ་ཕུད་ས་ནས་ན་ཅིག་ཆད་ལྷག་འདྲ་མེད་ནི། ཆད་ལྷག་མེད་ནི་དེ་ཡི་གེ་གི་ཁིར་གི་ཡང་ཅིག་འདི་མཛེས་ཆ་གི་ཐད་ནས་ན་ཡང་ཅིག་ཡ་ར་ཅིག་འཇིག་ཤོན་འགྲོ་ན་འོ་ཅིག་དེ་མ་ར་སྔ་ནས་མེད་ནི་དེ་མོ། ཅིག་ལ་ལ་གི་ད་ཅིག་སྒེར་བ་ན་དེ་མོ་ཅིག་ཐོག་དང་པོ་ཟིག་གི་ཅིག་བྲིས་བཞག་ཟིག་གི་ཡག་ཧ་ན་འདྲ་ཟིག་བྲིས་རེད། ཡིན་ན་ཡང་ཅིག་མ་ར་དེའི་མཐའ་ཕུད་དེ་སོང་ཟིག་གི་ཅིག་སྒེར་འདྲ་ལང་ཅིག་ཇེ་སོག་ཇེ་སོག་འདྲ་འདྲ་སོང་། དེ་ཅིག་ད་ཡིག་གཟུགས་གི་ཐོག་ནས་ཅིག་དགེ་རྒན་ངེད་ཅག་གི་འདི་སློབ་གླིང་འདི་ན་བཞུགས་ནོ་གི་ད་དགེ་རྒན་འཇིགས་མེད་རྣམ་རྒྱལ་ཟེར་གྱི་དོ་ན་དེ་ཡིན་ན་ཁྱེད་ཅག་གི་ཡིག་གཟུགས་བྲིས་སྐབས་ད་ཡིག་གཟུགས་གི་ཁིར་གི་མྱིག་གཞག་ཞིག་མཚོན་ན་ཁྱེད་ཅག་གི་ཡིག་གཟུགས་བལྟས་ན་ཁོའི་མྱིག་གཞག་གོ་གི་ཟེར་གྱི་དེ་མོ་ཅིག་ཁ་བརྡ་ཡོད་པ། ཡིག་གཟུགས་ནི་ལ་མྱིག་གཞག་ཟེར་ཨ། རེད་རེད་རེད། ཟེར་གྱི་ཡོད་གི་ན། དཔེར་ན་ད་གང་དག་ཡི་གེ་འབྲི་བ་པོ་དེ་གི་སྙོམས་གཙང་འགྲིག་གསུམ་ལྡན་པ་དང་། དེ་གི་ལེགས་མགྱོགས་དག་གསུམ་དྲུག་ཚང་ན། མཁས་པའི་གོ་ས་ཐོབ་པ་ཡིན་ཟེར་དེ་བཤད་ཀྱོག་གི་ན། ད་ཡི་གེ་ཟིག་བྲི་གྱིན་ན་ཐོག་དང་པོ་དེ་གི་དཀར་ཆ་ནག་ཆ་ཆ་ཁིར་གི་ཆ་འདྲ་ཟིག་ཐོག་དང་པོ་ནས་ད་ཚིག་རིང་འདྲ་ཟིག་ན་དེ་གི་ད་ཐོག་དང་པོ་ནས་ཁིར་གི་དཀར་ཆ་ཆི་མོ་ཟིག་བཞག་ན་ཚད་འདྲ་ཟིག་དབུ་འགྱུར་བྲི་གྱིན་ནས་ཡོད་གི་རེད། དེ་མན་ཆོད་ནས་དེ་གི་ད་དེའི་ཚད་ལས་མ་བརྒལ་བ་གི་དཀར་ཆ་ནག་ཆ་ཆ་གི་ཚད་ལྡན་འདྲ་ཡིན། ད་ཡང་ན་དེ་གི་དཀར་ཆ་ནག་ཆ་མཉམ་དགོས་ས་གི་ཡིག་གཟུགས། ད་ང་ཆ་འདིར་གབ་རིས་འདྲ་ཟིག་ན་དཀར་ཆ་ནག་ཆ་མཉམ་དགོས་ས་ཅང་དཀར་ཆ་དང་ནག་ཆ་གཉིས་ཀ་ཨ་ན་མ་ན་དེ་གི་ལེབ་བཞག་འདྲ་བོ། འོ་དེ་ཡིན་ཙི་གི་དེ་ཆ་ག་ཡིན་ཙི་གི་ཧ་ལས་པ་གི་ད་སེམས་ཁ་མ་རག་ལས་བ་ནི་འདྲ་རེད། དཀར་ཆ་ནག་ཆ་མཉམ་གྱི་འདྲ། རེད་རེད་རེད། ངོ་མ་རེད། ངོ་མ་ད་གི་ང་ཆ་བཤད་ཀྱི་འདྲ་ཟིག་ག་ཡིན་ན་ད་ཅིག་ང་ཆ་ཡི་གེ་བྲི་རྒྱུ་དེ་གི་ད་ན་ཤོག་གི་ད་ང་ཆ་འདི་ནི། དེའི་ཕྱོགས་ས་གི་པུར་མོ་གི་ཐོག་བཞག་རྒྱུ། དགའ་ལས་དེ་གི་ད་འདི་ནི་ང་ཆ་ཡི་ཐུན་མོང་མ་ཡིན་པའི་བཤད་ཚུལ་དེ་རེད་བསམ་ནས་ངས་གཞན་པ་ཆ་དེ་བཤད་གོ་ནི་མ། ཡིག་ཐོག་ག་དེ་བཞག་ནི་མ་གི་ང་ཆ་ཡིན་ན་འདི་ནི་ཡིན་ན། དགའ་འགྲིམ་པ་ཆ་གི་ཡིན་ན་དེ་གི་ད་མདང་བོ་འདིར་དགའ་བཟུང་རྒྱུ། ཨོ་དེ་འདྲ་བྱས་འདིར་དགའ་བཟུང་། དེ་གི་ད་འདི་ནི་ལག་པ་འདིར་དགའ་བཞག་ཡིན་གི་ད་ན། དེ་གི་འདི་ཡིན་ཙི་གི་ཡིན་ན་ཅིག་ད་འདི་ཤ་གསུམ་དུ་སི་ར་སྐུ་མེད་རེད། འདི་གཉིས་ཀ་གི་བཟུང་རྒྱུ། ལགས་སོ། ཁྱིམ་འཛིན་གཉིས་ཀ་གི་བཟུང་རྒྱུ། ད་བཟུང་ཙི་གི་ཡིན་ཙི་གི་ནི་ང་ཆ་ཡོད། ད་ཅིག་ལྡེམ་རྐང་འདྲ་འདྲ་ཟིག་ནི་ཐང་གི་ན་ཅིག་ད་ཁྲར་དགོས་ས། སྐོར་དགོས་ཀྱི་ན། དེ་འདྲ་ཡོད་གི། དེ་ཡིན་ཙི་གི་ན་ཅིག་སྐོར་གྱི་སྟབས་བདེ་བོ་འདྲ། ཅིག་སློབ་གྲྭ་བ་དེ་རྒྱ་ཡིག་བྲིས་ནི་ཟིན་ན་འདིར་དགའ་རེ་འདི་གི་ད་བཟུང་བཞག་གི་ན། འོ་དེར་དགའ་བཟུང་ན་ཅིག་སྐོར་སྐྱོ་གི་སྟབས་མ་བདེ་བ་ཟིག་དེ་ཡིན་ཙི་གི་དེ་གི་མཐེབ་གཉིས་ཀ་གི་བཟུང་ཡ་རེད། དེ་འདིར་དགའ་ཡིན་འདི་གི་ད་འདིའི་ཐོག་ལག་པ་འདི་བཞག་གི། ད་ཅིག་འདིར་དགའ་ཡིན་འདི་གི་ད་ན་ཅིག་དེ་གི་འདིའི་ཐོག་བཞག་ཙི་གི་ལག་པ་བརྟན་ཐུབ་དེ་གི་ཕན་ཐོགས་ཁོག་དེ་གི་རིམ་གྱིས་རིམ་གྱིས་བྲིས་འདི་གི་ད་ལུས་པོ་ཡི་ཐོག་ལ་དྲང་བོར་བཞག་ད་ལ་ལ་ཙི་གི་མགོ་རིག་གི་རེད། དེ་གི་དགེ་རྒན་བྱ་ཡི་ཟེར་གི་ད་ངས་དེ་གི་སློབ་མ་ཚོ་ཁ་མཚར་ཅི་ནས་ཁྱོད་སྣ་གི་བྲག་གོ་གི་ཁྱོད་སྣ་ཚོ་ནག་པོ་ལོག་གི་སོང་གི། འདྲ་ཟེར་ནས་དགའ་ཆེ་ནས། དེ་གི་ད་གཅིག་གི་ལུས་པོ་ཡར་དྲང་བོར་སོང་དེ་གི་བྲིས་གི་དེ་ག་ཧ་ལས་པ་ཅིག་རེད་རེད། ད་ཅིག་མང་ལུས་དྲང་ན་རྩ་དྲང་ཟེར་གྱི་ཡ། རྩ་དྲང་ན་སེམས་དྲང་ཟེར། རྩ་དྲང་ན་སེམས་དྲང་ཟེར། སེམས་ཁམས་ཕན་ཐོགས་གི་ད་ལུས་པོ་དེ་གི་ཅིག་ཆི་ལྟར་དགོས་ན་འོ་ད་དེ་དགའ་བ་ཅང་མིན་ན་ཕན་ཐོགས་གི། དེ་གི་ད་ཅིག་ལུས་པོ་དྲང་བོ་ནས་དྲང་ན་དེ་གི་གཉིས་ཀ་ཡང་མང་ཟིག་མ་ནོན་ནི། ད་དེ་གི་དེ་དེ་མ་གི་ཕན་ཐོགས་མང་ང་སོག་གི། ད་འདི་འདྲ་ཟིན་ན་བཟང་གི་ན་དེ་གི་འདི་ནི་འདི་ནང་ཆུ་ལུག་ན་མ་ར་མི་ཟག་ནི་ཚོད་ཟིག་ད་ངག་གི་ན་དེ་མི་ཡོད་གི་དེ་ས། དེ་གི་ད་འདི་ཤ་ལྷོད་པོ་འདྲ་ལི། འདི་ལྷོད་པོ་འདྲ་བཟང་གི་འདི་གི་ད་ནི་ཧ་ར་ཕ་ལི་ན་དེ་གི་འགི་ཐིན་ད། དེ་མ་གི་ལྷོད་ཆ་ཆ་འཛམ་སོང་རུ་གི་ད། འོ་དེ་མ་གི་དེ་གི་བྱ་སྤྲོད་ཆོག་གི། ད་ལྟ་རེད། ད་ངོ་མ་ང་ཚོ་རང་གི་སྨྱུག་ཁ་འཇུ་ལུགས་དེ་ལ་དེ་ནི་དེ་ནི་ཁྱད་པར་སྤྲང་མོ་ཞིག་ཡོད་དོ་གོ། ཡིག་གཟུགས་ཟིག་སྦྱོང་བའི་སྐབས་དེ་ན་ད་ཟེར་གི་ང་ཚོའི་དགེ་རྒན། ཨ་ནི་ས་ཆ་འདི་ནས་དགེ་རྒན་ངའི་ཕུན་ཚོགས་སྐྱིད་བཟོ་ནི་རེད། ཁོང་ཡིན་ནའང་དེ་གི་ཁོང་གི་བྲིས་མང་རེད། ད་དེ་གི་འདི་གི་ཡང་ཅིག་བྲིས་གི་ནང་བྲིས་བྲིས་པ་ཞིག་གི་ནང་གི་ཅིག་མཆོག་ནི་འདྲ། བྲིས་ཡག་པ་ཆེན་དེ་མོ་ཟིན་ནི་རེད། ཁོང་གིས་ནང་ང་མང་ང་ཟིག་གསུངས་མྱོང་། ཁྱོད་ཡིག་གཟུགས་བྲི་གི་ཨེ་ཡོད་དེ་རྒྱུན་ལྡན་ནང་མ་ཐིག་ན་ཡོད་དྲན་ནི་རེད། ཡ། ཁྱོད་ཡིག་གཟུགས་བྲི་གི་མེད་གི་པ། ཁྱོད་ཡིག་གཟུགས་བྲི་གི་ཡོད་ན་ཐབས་གི་ན་ཆི་མོ་ཟིག་བྲི་བ་དགོས་ཟེར་ད་རྒྱུན་ལྡན་གི་ངས་བྲི་གི་ཡོད་ཟེར་གི་ཁྱོད་ངའི་བར་ན་ཅིག་ཆོ་ག་འདྲ་དེ་མོ་ཟིག་མགོ་བཟུང་ང་དེ་གི་ད་ན། ད་བྲི་དགོས་ནི་རེད་བྱ་བོ། ཡ་ཆ་ཚང་ཅི། ཨོ་ཡ། དཔེ་ཆ་ཅི། སྔོན་མ་ཡིན་ན་ད་ཟེར་ནི་རེད་ཟེར། ད་ཅིག་ཡིག་གཟུགས་སློབ་མཁན་ཟིན་ན་སློབ་མ་དེ་སྟོང་ལྡེབ་ཟིག་བྲིས་ནི་གི་ད་ཆེར་སྐུར་སྟེར་ར། ད་ཡིག་བྱང་གི་སྐབས། ཤོག་གི་ལྡེབ་མ་སྟོང་ཅི། ཨོ་ཡ། ང་ཆི་ཆི་ནོ་མ་གཏོང་། ཨོ་ཡ། ད་བྱང་ཡིན་གི་ད་ཆི་ནོ་མ་སྐུར་ཏེ། ཡང་སྟོང་ལྡེབ་ཟིག་བྲིས་ནི་གི་ད་མེ་སྲེག་ཏེ། སྟོང་ལྡེབ་ཟིག་བྲིས་ནི་གི་རླུང་བ་སྐུར་ཏེ། ད་གཟོད་དེ་གི་ད་སྟོང་ལྡེབ་ཟིག་བྲིས་ནི་གི་དགེ་རྒན་ར་བསྟན་ཏེ། དེ་མོ་གི་དེ་ངག་རྒྱུན་ཡོད་གི། དེ་མོ་ངག་རྒྱུན་ཡོད་གི། རེད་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 རེད། དེ་མོར་དགོས་ནི་རེད། དེ་གི་ད་ཁྱོད་དེ་དེ་གི་རང་ང་ཉུང་ཉུང་དུ་བྲིས་ད་དེ་གི་བྲིས་ཧ་ཞོག་ནི་མ་རེད་ཏོ། དེ་རེད་དེ་རེད་དེ་རེད། ང་ཚོ་ཞིག་འཛམ་ཐང་ནས་ལས་རྒན་རྣམ་པ་ཁྱེད་ཚོ་ཐུག་འདི་འདྲ་གི་ད་ར་ལོ་ངོ་བརྒྱ་ཕྲག་མང་པོ་ཡིག་གཟུགས་དེ་ཉམས་སུ་མྱོང་དུས་ཧ་ཅང་དགའ་པོ་བྱུང་སྐྱིད་པོ་བྱུང་། རེད། རྒན་རྣམ་པ་ནི་ཐུགས་རྗེ་ཆེ། ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ།